ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞོགས་པ་བདེ་ལེགས། Everybody, good morning. Welcome back my channel, Tibetan Riders. ད་ད་རེས་བརྙན་ཐུང་དེ་ད་ག་རང་བཟོས་ཡིན་ད། ང་ཚོ་དེ་ལེག་ཆུང་ཆུང་ཞུ་བ་ང་ཚོ་ཊི་བེ་ཊན་གྱི་ང་ཚོ་ཁྱིམ་ཉོ་བ་ཆུ། ད་དེ་ད་རེས་དེ་ཅིག་སླེབས་ཡོད་བ། དང་པོ་ཆར་པ་བཏང་། ཁ་ས་ཁེ་ཉོ་བའི་ཆར་པ་ཞུ་བཏང་ཚོ་འོ། དེ་གི་ད་དེ་ཆུ་ག་རུ་ཁང་བྱ་བ་ཡིན། ཉེ་ཚོ་ཉེ་ཞུགས་གཏོང་དགོས་བ་རང་ཚོ། ཡ་ད་ངེད་ཀྱི་དེ་ཞུགས་གཏོང་དགོས་བ་ད་དེ། དེ་ང་ཚོ་གི་བོར་བྱེད་རོགས་ང་ཚོ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་གི། ད་ཆུ་འདི་བར་དུ་སླེབས་ཤག་དེ། ད་ལྟ་དེ་ང་ཚོ་ཆུ་འགྲོ་ས་དེ་པའིབ་གསུམ་བྱུང་བ། ཨོ་འདི་ཕྱེད་ཀ་བར་དུ་སླེབས་འདུག་བ། དེ་འདྲའི་ཡག་པོ་ཁེངས་ཤག་ཆུ་འོ་ནས། ད་མཚོ་དེ་ག་ཚོད་ཁེངས་ཚོད་ནས་ཡག་ག་རེད་ད། འོ་ནས་ད་ཤེས་ཉི་མ་བར་དུ་ཅིག་ཉ་མང་པོ་ཅིག་ཤི་སོང་བ། ཆུ་སྐམ་ནས། དེ་ད་ནས་ང་ཚོ་ཡུ་ཞིག་ད་དེ། ད་ལ་ཞིང་ཁ་ད་ལ་མ་གི་ཀོ་བ་ག་དུ་རེད་ད་དེ་ར། ཝའོ། ད་མཚོ་དེ་རེད་ད་ང་ཚོ་དེ། འདི་འཛམ་བུ་དུ་ལས་དོ་ཚང་མ། དེ་འདྲའི་ཡང་དེ་ད་ས། ཆུ་དེ་ག་ཚོད་ཁེངས་ནས་ཡག་ཡོད་ད་དེ། དེ་རེད་ད་དེ་འོ་ནས་ཨ་མ། ཤི་འདི་ཉལ་ལ་སའིཌ་ལ་ཆུ་ཞེ་དྲག་ཡོད་མ་རེད། ད་བོ་ར་ཁེངས་འདུག་བ། འདི་ཡག་པོ་ལས་ཤག་ད་འདིར་བྱས་ཏེ་ཨ་མ། ཟུར་འཛམ་བུ་དུ་སླེབས་འདུག་བ། ཕ་གི་ཕ་ཕྱོགས་ཀྱི་ཟུར་དེ། དེ་ངས་གི་འདི་ཛུམ་འཐེན་ཡིན་པ། དེ་ཁང་པ་དཀར་པོ་ཅིག་འདུག་བ། ཨོ་འདི་བར་དུ་སླེབས་ཤག་དེ། ཁྲ་ལྡན་གོ་རེ་དཀར་པོ། དེ་འདྲ་རེད་ཤག་དེ་ནི་མ་ད་ལྟ་སྔོན་དུ་རེད་དེ་བཀྲ་ཤིས་ལྷུན་པོ་སྔོ་ཅོལ་དེ། ད་ལ། དེ་འདྲ་རེད་དེ། ད་གཞིས་ཆགས་དེ་འདྲ་ད་སྦེལ་ཀོབ་པེ། ད་གནམ་གཤིས་ད་ལྟ་ཡག་ཁབ་ཐུར་ད་གནམ་གཤིས་ད་ད། འོ་ནས་གོ་ན། ད་ད་རིང་ང་དེ་མཚོ་ལ་ཡོད་བ་ལེག་ལ། འོ་དེ་ཡོད་ད་ད་རིང་ངེད་ཀྱི་བརྙན་ཐུང་ད་ལ་བཟོས་ཡིན། ད་ད། ཝའོ། ངེད་ཀྱི་དེ་ལ་ལོག་སེམས་ཅིག་སྦྱར་དགོས་ད་ངེད་ཀྱི་ཡུ་ཊུབ་པར་རོགས་པ་གྲོགས་པོ། ཨེ་ལེ་जाओ मारे बराबर नमस्ते ओके। आज दोबारा हो गया। ད་དེ་རང་ཚོ་བོར་དེ་དོ། ཁེ། ད་གནམ་གཤིས་སྤུས་དག་ཅན་རེད་ད། ཆར་པ་ག་ཚོད་བརྒྱབ་ན་ཡག་ག་འདུག་ཨ། ཨོ་ཁེ། ལགས་སོ། ཨ་ནི་ངའི་བརྙན་ཐུང་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། Next vlog. ཨོ་ཁེ། ཨ་ནི་ངའི་གི་ཇི་ལྟར་ནས། ལགས་སོ། ཨ་ནི་རྗེས་མ་next vlog ལ་མཇལ་ཡོང་སིང་སན་ཌེ་རོ། ལགས་སོ། ཨ་ནི་སན་ཌེ་རའིཌ་ཡང་གཞན་པ་ཞིག་འགྲོ་བ་ཡིན། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་ཆེ། ཨོ་ཁེ། བཀྲ་ཤིས་བདེ་ལེགས་ད། जय हिंद, जय भारत, जय टिबेटन। ཨོ་ཁེ། ཡ་ད་དེ། གདན་ས་དེ་ཚོ་ག་འདྲའི་སྐྱིད་མདོག་བཟོས་འདུག་དེ། ད་ང་ཚོ་གི། अभी जितना मेरा फ्रेंड जो है ना, अभी आज मैं टिबेटन का लैंग्वेज बात कर रहा हूँ, ठीक है? Okay, last and तक देखना, हाँ। मेरा रिवर्स देखने वाला, ठीक है? ओके। जितना फ्लावर्स है ना इंडिया में, फॉरेन कंट्री में, अभी देखो, अभी हम लोग टिबेटन कैंप का लेक, ओके, देखो अभी इतना बड़ा हो गया अभी लेक, देखो अभी। इसलिए बोलता है, देखो इतना जगह बढ़िया है अभी। वो नज़ारा देखो अभी। གནམ་གཤིས་ཡག་པོ་འདུག་ག་རྒན་ལགས། གནམ་གཤིས་ད་མ་ཤེས་ཡ། ན། དེ་ནས་གནམ་གཤིས་ད་གང་དགོས། ཨོ་དེ་ལ་ད་ག་འདྲས་འདུག་ཆུ། མཚོ་དེ་ག་འདྲའི་ཆེན་པོ་ཆགས་འདུག་རྒན་ལགས་འདུག་བ། སྤུས་དག་འོ་ར། ཨ་མ། བསྡད་ས་ཡག་པོ་བརྒྱབ་འདུག་བ་ཤིང་དེ་ཚོ། རེད། དཔེ་ཡག་པོ་ད་འདི་རེད་བ་ད་དེ། ད་ང་ཚོ་དེ་སྤྲིན་པའི་ཁོ་དེར་ཁྲང་དེ་ཁོ་རང་འདུག་བ། བིའུ་དེ་ཚོ་དེ་རེད། འོ་ནས་ཨ་མ་མ། དེར་ད་འོ་ནས་སྣང་བ་སྐྱིད་པོ་བྱེད་དགོས་ད་རྒན་ལགས་མ་རེད་པས། འོ་ནས། ལགས་སོ། མཚོ་དེ་གི་བཟོ་ལྟ་ག་རེ་འདྲ་བོ་འདུག་གཡག་ཤ་ཀོང་པ་ནས་ཞིག་འདུག་ཨ། གཡག་ཤ། གཡག་གི། ཨོ་ཀོང་པ་ནས་ཡིན་ཁྲ་བོ་རེད་དོ། ཀོང་པ་མ་ཡིན་ངར། ཨོ། གཡག་ཤ་ཀོང་པ་ནས་ཞིག་འདུག་ཨ། ངས་འདུག་ལྟ་དུས་འདི་བཟོ་ལྟ་ཞིག་འདུག་ཨ་རྒན་ལགས། ཡག་པོ་ལྟ་རོགས། འདི་འདྲ་བོ་འདུག་ང་ཚོ་རྒྱ་གར་གི་ས་བཀྲ། འདུག་ཨ་ཡང་འདི་འདྲ་བོ་འདུག་ད་འོ་ནས་འདྲ་བོ་འདུག་ཨ་ལེ། ཨ་ཡེ་ཡེ། ཝ། ད་དེ་གནམ་གཤིས་དེ་དེ་འདྲའི་ཐིབས་དེ་ཤི་བ། ད་ད་རེས་ཅིག་བཏང་ན་གྲང་མོ་བཏང་ས་རེད། དང་པོ་ཁ་སང་ཉི་མ་གཉིས་རེ་ཅིག་ཆར་པ་ཤི་མ་བཏང་སོང་རྒན་ལགས། མཚན་ལ་ཡག་པོ་འདུག་ཉིན་གུང་གཅིག་པོ་བྱས། རེད། འོ་དེ་རེད། འདི་གོ་ར་བ་ད། ད་དེ་སྤྲིན་པའི་རུ་དེ་ག་འདྲ་འདུག་ཨ་མ་དེ། དམག་རྒྱག་པ་རུ་ཁྲ་ཐེངས་སྐོར་རེད། དེ་རེད་ད་དེ། ཨོ་དེ་བུ་ཚོ་དོན་དུ་ཁ་བོ་དེ་ངེད་གཉིས་ཆར་པ་བཏང་གཅིག་པོ་འདུག་ལ། ཆར་པ་བཏང་དགོས་ཟིན། ཝའོ། ཆར་པ་དེ་གོ་ར་ད་རྒན་ལགས། ཆར་པ་མེད་ན་ཚ་ཚར་ད། རྒན་ལགས་ད་ང་ཚོ་ཕ་གིར་ཕོ་བྲང་མཐོང་འདུག་ཨ། འདུག་འདུག་ཕོ་བྲང་མཐོང་འདུག་ཨ་མ། ད་དེ་ཆེ་ནག་ཁུང་འདྲ་བོ་མཐོང་འདུག་ཨ། ཤི་དེ། ཏེ་ཕི་ཕི་སྐོར་རོ་ཕི་གི་རེ་ཕི་གི། སྟོན་དེ། ཨོ་དེ་རེད་ད་ང་ཚོ། སྐྱབས་མགོན་རིན་པོ་ཆེ་ཕོ་བྲང་ཧོ། ཨོ་ཁེ། ངས་ཛུམ་ཞུ་ཐེངས་ཡོད་ད། ལགས་སོ་ལགས་སོ། ཨ་མ། ངེད་ཀྱི་ད་རེས་ངེད་ཀྱི་དེ་སྔོ་ཆུ་དེ་ལགས་སོ། སྔོ་ཆུ་དེ་དེ་ཡོད་པ། ངས་དེ་ནས་ཚུར་ངས་ཅིག་འཐེན་དགོས་རེད་བ། ཨོ་ཟེར་ངས་ཅིག་འཐེན་དགོས་ད། ངས་ཛུམ་ཅིག་རྒན་ལགས་ཕ་གི་ཕ་གི་འདུག་ཏོག་ཏོག་བྱེད་རོགས། ཏོག་བྱེད། ངེད་ཀྱི་ཟུར་གདོང་ད་ག་རང་བསྡད་དེ་བསྡད་བྱས་བ། ད་དེ་རིང་ངེད་ད་ངེད་ཀྱི་ཕར་ཕྱོགས་ཟུར་ཆུ་ཐོག་ངེད་ཀྱི་འཐེན་དགོས་རེད་བ། ད་ནི་ཀོར་ནར་རེད། ཆུ་ད་ག་ཚོད་ཞུ་ཁང་ཞུ་བ་ལེམ་ད་གོ་རང་། ཆུ་དང་ནས་སྤུས་དག་ཁང་དུ་ད་ད་ལྟ་ཆར་པ་རྒྱབ་སར་ཙོ། ད་ཆར་པ་རྒྱབ་དེ་བསྡད་ས་ཡོད་དེ། པ་བསྡད་ས་དེ་སྤུས་དག་བཟོས་ཤར་དེ། ད་ད་འགྲོ་ས། སྔོན་མ་འདི་ལ་མཚོ་འདི་ལ་དཀྱིལ་མ་འདི་ལ་འདི་བཟོས་ཆེད་དུ་སྟོན་པ་གི་དེ། གཞུང་གི་ཆོག་མཆན་རག་མི་འདུག་བ། དེ་མི་འདུག་བ་ཆོག་མཆན། དེ། ཨོ་དེ་ར་དེ་ལམ་ཁ་དེ། དེ་གི་ཟུར་ག་ཅིག་ཀོར་ནར་དེ། ངས་རང་ཚོ་བིའུ་ཞིག་སྟོན་དགོས་རེད་བ། སྦེལ་ཀོབ་པེ་ད་ང་ཚོ། མཚོ་དེ་སྤྱིར་བཏང་ད་ས་ཆ་དེ་ཀེམ་དང་པོ། ས་ཆ་ཁེལ་དེ་ཡོད་རེད་བ། ད་དེ་ཀེམ་གཉིས་པའི་གི་སྔོ་ཆོལ་ཁེལ་ཡོད་དེ་རེད། ད་ཀེམ་གཉིས་པའི་མཚོ་ལ་ལེགས། ད་དེ་ག་འདྲ་ད་དེ་དེ་རེད། ཕ་གི་ལ་མི་ཞུ་དེ་གི་རེད། འདུག་སེ་དེ། ད་འདུག་སེ་ཅིག་སྟོན་འོང་ད་ཡོང་མགྱོགས་བྱེད་རེད་བ། མཚོ་གི་དེ། ཆུ་ག་འདྲའི་ཁང་འདུག་ད་དེ་ལེམ་བཏང་བ་དེ། ད་ངས་ཁམས་དཀར་པོ་དེ་ངས་ཅིག་འཐེན་འདུག་བ། ཨོ་དེ་རེད། འཛམ་པ་འདུག་ཨོ་ཁེ། ད་ལྟ་བའི་ཆར་པ་བཏང་ཚར་ད་ད། པའི་མཚོ་འདི་འདྲའི་ཆེན་པོ་ཆགས་ཡོད་དེ། དེ་རེད་ད་དེ། ད་ལགས་གཅིག་སྟོན་དགོས་རེད་བ། ཀོར་ནར་གཅིག་འདུག་ཟིན་ཏེ། དྲན་གསོ་བྱིན་ད། ད་དེ་ང་ཚོ་སྦེལ་ཀོབ་པེ་གི་མཚོ་རེད། ད་དེ་ང་ཚོ་དེ་ཉ་ང་ཚོ་ཉི་མ་སྐྱབས་མགོན་རིན་པོ་ཆེ་གི་དེ་སྦྱིན་པ་བཏང་ཉ་བ་དེ་རེད། ད་ང་ཚོ་མཚོ་དེ། ད་དེ་ལ་གཟའ་སྤེན་པ་ཉི་མ་ཊུ་རིསི་ཞུ་ལི་གི་རེད་ད། ད་ད་རེས་གཟའ་སྤེན་པ་རེད་བ། སང་གཟའ་ཉི་མ་སན་ཌེ། ཆུ་དེ་རེད། ད་ང་ཚོ་ལེགས་དེ། ལགས་སོ། ངེད་ཀྱི་བདག་ར་ཙམ་ཞིག་ཡིན། བཀྲ་ཤིས་བདེ་ལེགས་ད་ཚང་མ་ལ་ལྕགས་པོ་ཆེ། ངས་མྱུར་དུ་ཟིན་ངེས། ལགས་སོ། བཀྲ་ཤིས་བདེ་ལེགས་ད་ཚང་མ།